གསོལ་འདེབས་དུས་གསུམ་སངས་རྒྱས་དེ་དེ་ནས་ད། དེ་ལ་དེ་ནས་མཚན་གཞན་དག་ལ། གསོལ་འདེབས་རྡོ་རྗེ་ཚིག་རྐང་དྲུག་མ་དེ་འདྲས་ཞུ་གི་འདུག་རྡོ་རྗེ་ཚིག་རྐང་དྲུག་མ་ཟེར་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གསོལ་འདེབས་དེ་ལ་ཚིག་རྐང་དྲུག་ཡོང་བསྡད་ཀྱི་འདུག་དེ་ཡི་ཆ་ནས་དེ་ནས་རྡོ་རྗེ་ཚིག་རྐང་དྲུག་མ་དེ་འདྲས་བཟོ་ཡིན་ས་རེད། དཔེར་ན་དེ་ཧཱུྃ་སྔོ་སྐྱེན་ཡུལ་གྱི་ནུབ་བྱང་མཚམས་ཟེར་གསོལ་འདེབས་འདི་ལ་ཚིག་རྐང་བདུན་ཡོད་པ་དེ་ཡིན་དུས་སྐབས་སུ་དེ་ལ་རྡོ་རྗེ་ཚིག་བདུན་གྱི་གསོལ་འདེབས་ཟེར་ཚིག་བདུན་གསོལ་འདེབས་ཟེར་བ་ནང་བཞིན་འདི་ལ་ཚིག་དྲུག་ཡོད་དུས་ཙམ་པ་ལ་དེ་ཡིན་དུས་སྐབས་སུ་རྡོ་རྗེ་ཚིག་དྲུག་གི་གསོལ་འདེབས་དེ་འདྲས་གསུངས་ཡིན་ས་རེད། དེ་ནས་རྡོ་རྗེ་ཚིག་དྲུག་གི་གསོལ་འདེབས་འདི་དེ་ནས་སུ་ཡིས་གསུངས་པ་རེད་པས་ཟེར་ན་དེ་གུ་རུ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། དེ་གུ་རུ་རིན་པོ་ཆེ་གསུངས་པ་ཡིན་ན་དེ་ནི་བཀའ་མ་དང་གཏེར་མ་དེ་འདྲ་ག་རེ་རེད་ཟེར་ན་དེ་དེ་གཏེར་མ་ཆགས་བསྡད་ཡོད་རེད། ད་ན་གཏེར་མ་ཡིན་ན་གཏེར་སྟོན་སུ་ཡི་གཏེར་ཆོས་རེད་པས་ཟེར་ན་དེ་ནི་གཏེར་སྟོན་མཆོག་གྱུར་གླིང་པ། ཨོ་རྒྱན་མཆོག་གྱུར་བདེ་ཆེན་གླིང་པ་ཟེར། ད་མདོར་ན་གཏེར་སྟོན་མཆོག་གླིང་གི་མཆོག་གླིང་གི་གཏེར་ཆོས་ཆགས་བསྡད་ཀྱི་ཡོད་རེད། ད་གཏེར་དེ་ཞེ་ས་གི་གཏེར་གནས་འདྲ་བོ་བསམ་བཏང་ན་དེ་ནས་མདོ་ཁམས་ཀྱི་ཕྱོགས་དེ་ནས་སེང་ཆེན་གནམ་བྲག་ཟེར་རི་ཅིག་འདུག་ཨ། འོ་སེང་ཆེན་གནམ་བྲག་ཟེར་རི་དེ་གི་གཡས་ཕྱོགས་ནས་དེ་ནས་བྲག་རི་རིན་ཆེན་བརྩེགས་པ་ཟེར་དེ་ནས་དམིགས་བསལ་གཏེར་ངོ་མ་ཞེ་ས་དེ་ད་བྲག་རི་རིན་ཆེན་བརྩེགས་པ་ཟེར་བ་ཞིག་ཡོད་ཡིན་ཟེར། འོ་དེ་ནས་ཚུར་ལ་གཏེར་བཞེས་པ་རེད་བ། ཁོ་ཡང་དེ་ནས་མཆོག་གླིང་རིན་པོ་ཆེ་གི་ད་གཏེར་ནས་བཞེས་པ་གཏེར་བྱོན་དེ་འདྲའི་ཅིག་རེད། དེ་ནས་ད་གསོལ་འདེབས་དུས་གསུམ་སངས་རྒྱས་འདིའི་བརྗོད་བྱ་དེ་ག་རེ་རེད་པས་ཟེར་ན། བརྗོད་བྱ་དེ་བསམ་པ་ལྷུན་གྲུབ་དང་བར་ཆད་ལམ་སེལ་བསྡུས་པ་རེད། དེ་ནས་རྣམ་པ་ཚོས་གསོལ་འདེབས་བསམ་པ་ལྷུན་གྲུབ་དང་བར་ཆད་ལམ་སེལ་རྒྱས་པ་འདོན་ཐུབ་པ་ཡིན་ན་གསུང་ཐུབ་པ་ན་ཡག་ཤོས་རེད། རེད་པ། དེ་ནས་ད་དེ་འདོན་ཐུབ་ཀྱི་མེད་པ་ཡིན་ན་ཡང་ཁོ་དུས་ཚོད་ཀྱི་རྐྱེན་པས་འདོན་ཐུབ་མི་ཐུབ་པའི་དཀའ་ངལ་དེ་འདྲ་བྱུང་སོང་བ་ཡིན་ན་དེ་གསོལ་འདེབས་དེ་དུས་གསུམ་སངས་རྒྱས་མ་དེ་གང་ཐུབ་ཐུབ་ཞིག་གསུངས་པ་ཡིན་ན་ཡང་དེ་བར་ཆད་ལམ་སེལ་དང་བསམ་པ་ལྷུན་གྲུབ་འོ་ད་འདྲ་སྟོན་པའི་གོ་ཆོད་པ་དེ་འདྲའི་ཅིག་རེད། འོ་ཡུལ་འདྲ་བོ་དེ་ག་རེ་རེད་སུ་རེད་པས་ཟེར་ན་གསོལ་བ་འདེབས་སའི་ཡུལ་དེ་གུ་རུ་རིན་པོ་ཆེ་ཁོང་རང་ཆགས་བསྡད་ཡོད་རེད། ད་གུ་རུ་རིན་པོ་ཆེ་དེ་ག་འདྲའི་ཅིག་རེད་པས་ཟེར་ན་དེ་ནས་སངས་རྒྱས་ཆོས་དང་དགེ་འདུན་བཅས་དཀོན་མཆོག་གསུམ་གཅིག་ཏུ་འདུས་པའི་ངོ་བོ། མཆོག་གསུམ་གཅིག་ཏུ་འདུས་པའི་ངོ་བོ། དེ་ག་ནང་བཞིན་གྱི་བླ་མ་ཡི་དམ་མཁའ་འགྲོ་བཅས་རྩ་བ་གསུམ་གཅིག་ཏུ་འདུས་པའི་ངོ་བོ། དེ་ག་ནང་བཞིན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བཅས་སྐུ་གསུམ་གཅིག་ཏུ་འདུས་པའི་ངོ་བོ། ད་དེ་འདྲ་ཡིན་པ་ལ་ཡིན་པར་ངོ་ཤེས་པའི་ཐོག་ནས་གསོལ་བ་འདེབས་པ། འོ་ད་དེ་འདྲའི་ཅིག་རེད་ད། དེ་ཡིན་དུས་སྐབས་སུ་ད་འདི་ཚིག་རྐང་རེ་རེ་བཞིན་དུ་མར་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ནས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་གྱི་འདུག་བ། ད་དེ་ལ་ཕྱི་ནང་གསང་འོ་དེ་འགྲེལ་བཤད་ཅིག་ཞུ་ཡས་ཡོད་རེད། ཕྱི་ལྟར་དུ་འགྲེལ་བཤད་ཞུས་པ་ཡིན་ན་དཀོན་མཆོག་གསུམ་གྱི་ནང་ནས་དེ་ནི་སངས་རྒྱས་དཀོན་མཆོག་དེ་བསྟན་གྱི་ཡོད་རེད། སངས་རྒྱས་དཀོན་མཆོག་ཟེར་ཡས་དེ་སངས་རྒྱས་གཅིག་དང་གཉིས་ཀྱི་སྐད་ཆ་མ་རེད། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཟེར་གྱི་འདུག་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ། དུས་འདས་པའི་སངས་རྒྱས་ཐམས་ཅད། དུས་མ་འོངས་པའི་སངས་རྒྱས་ཐམས་ཅད། དུས་ད་ལྟ་བའི་སངས་རྒྱས་ཐམས་ཅད། མདོར་ན་འཇིག་རྟེན་ཁམས་ན་སངས་རྒྱས་ག་ཚོད་ཅིག་འདས་པའི་ཆ་ལ་བྱོན་ཚར་བ་ཡིན་ན་ཡང་རེད། མ་འོངས་པའི་ཆ་ལ་གཞི་ནས་འབྱོན་ཡས་ཡིན་ན་ཡང་རེད། ད་ལྟའི་ཆ་ལ་བཞུགས་ཡོད་པ་ཡིན་ན་དེ་དག་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་དེ་གུ་རུ་རིན་པོ་ཆེ་རེད་ཟེར་གྱི་ཡོད་རེད། ད་ནང་ལྟར་དུ་འགྲེལ་བཤད་བརྒྱབ་པ་ཡིན་ན་ད་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་གྱི་ཡོད་རེད། དེ་ལ་ང་ཚོ་ནམ་རྒྱུན་རྩ་གསུམ་ཟེར་གྱི་ཡོད་རེད། རྩ་བ་གསུམ་ཟེར། རྩ་གསུམ་ཟེར། འོ་དེའི་ནང་ནས་བྱིན་རླབས་ཀྱི་རྩ་བ་བླ་མ་དེ་བསྟན་གྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་བླ་མ་ཟེར་དུས་སྐབས་སུ་བརྒྱུད་གསུམ་རིག་འཛིན་བླ་མ། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་གི་བརྒྱུད་པ་ཟེར། བརྒྱུད་གསུམ་རིག་འཛིན་བླ་མ་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་དེ་གུ་རུ་རིན་པོ་ཆེ་རེད་གསུང་གི་ཡོད་རེད། ད་གསང་བ་ལྟར་དུ་འགྲེལ་བཤད་བརྒྱབ་པ་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བཅས་སྐུ་གསུམ་གྱི་ནང་ནས་དེ་ནས་ད་ཆོས་སྐུ་དེ་བསྟན་གྱི་ཡོད་རེད། མདོར་ན་དེ་ནས་རྣམ་ཀུན་མཆོག་ལྡན་སྟོང་པ་ཉིད་དང་སྣང་བ་སྐུ་དང་ཡེ་ཤེས་འདུ་འབྲལ་མེད་པ། དེ་ནས་ཆོས་སྐུ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་གུ་རུ་རིན་པོ་ཆེ་རེད། འོ་དེ་འདྲའི་གསུང་གི་ཡོད་རེད། ད་དེ་ནས་ཚིག་རྐང་གཉིས་པ་དེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་གསུངས་འདུག་ད་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་འདི་ལ་ཡང་དེ་ནས་ཕྱི་ནང་གསང་གསུམ་གྱི་འགྲེལ་བཤད་ཡོད་དེ་ཡོད་རེད། ད་ཕྱི་ལྟར་དུ་འགྲེལ་བཤད་བརྒྱབ་པ་ན་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེ་བསྟན་གྱི་ཡོད་རེད། ཆོས་ཡག་པོ་ཅིག་བྱས་པ་ན་སོ་སོའི་ཚེ་འདི་ཡི་དེ་ནི་རྐྱེན་ངན་བར་ཆད་སེལ་ཡས། ཚེ་ཕྱི་མ་ལ་དེ་ནི་སོ་སོའི་ལུས་རྟེན་ཡག་པོ་ཐོབ་ཡས། དེ་ནི་མཐར་ཐུག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་སོགས་པ་དེ་དངོས་གྲུབ་དེ་ཆ་ཚང་དེ་ཆོས་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ཕྱི་ལྟར་དུ་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ནི་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་ཟེར་དེ་དེ་ཆོས་དཀོན་མཆོག་དང་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་རེད། ད་དེ་ལྟར་ཆོས་དཀོན་མཆོག་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་དེ་སུ་རེད་པས་ཟེར་ན་ད་གུ་རུ་རིན་པོ་ཆེ་ཁོང་རང་རེད་ཟེར་གྱི་ཡོད་རེད། ནང་ལྟར་དུ་བྱས་པ་ཡིན་ན་དངོས་གྲུབ་ཀྱི་རྩ་བ་ཡི་དམ་དེ་བསྟན་གྱི་ཡོད་རེད་ད། ཡི་དམ་ཞི་ཁྲོ་རབ་འབྱམས། དེ་ནས་ག་ཚོད་མར་གྱི་ག་ཚོད་འདྲ་པོ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་དེ་གུ་རུ་རིན་པོ་ཆེ་ཁོང་རང་རེད་སོ་དེ་འདྲའི་གསུང་གི་ཡོད་རེད། ད་གསང་བ་ལྟར་ན་སྐུ་གསུམ་གྱི་ནང་ནས་དེ་ནས་ལོངས་སྐུ་དེ་སྟོན་གྱི་ཡོད་རེད། ལོངས་སྐུ་ཟེར་དེ་དེ་ཟག་མེད་ཀྱི་བདེ་བ་ལ་རྟག་པ་རྒྱུན་གྱི་འཁོར་ལོ་ལོངས་སུ་སྤྱོད་ཀྱི་ཡོད་དུས་ཙམ་པ་ལ་དེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་གསུངས་རེད། དེ་ཡིན་དུས་སྐབས་སུ་ད་ལོངས་སྐུ་དེ་ནས་བསམ་ཡས་སྒྱུ་འཕྲུལ་དྲ་བའི་ལོངས་སྐུ་ག་ཚོད་འདྲ་པོ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་གཅིག་ཏུ་འདུས་པའི་ངོ་བོ་དེ་གུ་རུ་རིན་པོ་ཆེ་ཁོང་རང་རེད་གསུངས་དེ་འདྲས་གསུང་གི་ཡོད་རེད། གསུམ་པ་དེ་བར་ཆད་ཀུན་སེལ་དོན་དུ་དྲག་པོ་རྩལ་ཟེར་གྱི་འདུག་བ། ད་བར་ཆད་ཀུན་སེལ་དོན་དུ་དྲག་པོ་རྩལ་ཟེར་དེ་ལ་ཡང་ཕྱི་ལྟར་དུ་དེ་ནས་འགྲེལ་བཤད་ཞུས་པ་ཡིན་ན། སོ་སོ་ཆོས་སྒྲུབ་པ་ལ་དེ་ནས་བར་ཆད་སེལ་མཁན། དཀོན་མཆོག་གསུམ་ གྱི་ནང་ནས་དགེ་འདུན་དཀོན་མཆོག་དེ་བསྟེན་གྱི་རེད། ང་རང་ཚོ་དགེ་འདུན་དཀོན་མཆོག་ནི་དེ་ནས་གྲོགས་ཀྱི་ཚུལ་དུ་བསྟེན་གསུངས་ཡོད་རེད་བ། ང་རང་ཚོ་ཆོས་བྱེད་དུས་སྐབས་སུ་རྐྱེན་ངན་དང་བར་ཆད་ག་འདྲའི་འདྲ་བོ་ཞིག་ཡོད་ན་དེ་དགེ་འདུན་དཀོན་མཆོག་ལ་བརྟེན་ནས་གྲོལ་འགྲོ་གི་རེད། ད་རྐྱེན་ངན་བར་ཆད་ཟེར་ག་རེ་འདྲ་བོ་ཅིག་རེད། སོ་སོ་ཆོས་བྱེད་ཡས་ལ་དཀའ་ངལ་ག་རེ་ཞིག་འཕྲད་པ་ན་དེ་དགེ་འདུན་འདྲ་བོ་ཅིག་ལ་ཡ་མེད་ན་སྐྱབས་འཇུག་ཞུས། བཀའ་སློབ་ལམ་སྟོན་ཞུས་ན་དཀའ་ངལ་དེ་སེལ་འགྲོ་གི་རེད་བ། དེ་ཡིན་དུས་སྐབས་སུ་ཆོས་སྒྲུབ་པ་ལ་གྲོགས་བྱེད་མཁན་དེ་དེ་ནས་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་ཡིན་དུས་ཙམ་ལ་ད་དེ་དགེ་འདུན་ཐམས་ཅད་དེ་ནས་གཅིག་ཏུ་བསྡུས་ངོ་བོ་དེ་གུ་རུ་རིན་པོ་ཆེ་རེད་ཟེར། ད་ཕྱི་ལྟར་དུ་འགྲེལ་བཤད་དེ་འདྲས་རེད། ནང་ལྟར་དུ་འགྲེལ་བཤད་བརྒྱབ་པ་ན་རྩ་བ་གསུམ་གྱི་ནང་ནས་དེ་འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་དེ་སྟོན་གྱི་ཡོད་རེད། མཁའ་འགྲོ་ཟེར་དེ་ང་ཚོ་ནམ་རྒྱུན་ཆོས་རྣམ་དག་བྱེད་མཁན་གྱི་བར་ཆད་སེལ་ཡས་དང་ཆོས་རྣམ་དག་མི་བྱེད་མཁན་དམ་ཚིག་ཉམས་པ་ལ་སོགས་པ་ཆད་པ་གཅོད་ཀྱི་རེད་ཟེར། དམ་ཚིག་ཉམས་ན་ཆད་པ་གཅོད། ལས་ངན་སྟངས་འཛིན་འཇིག་རྟེན་སྐྱོང་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ནས་མཁའ་འགྲོ་མ་དེ་སྟོན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཞི་སྔགས་ལྷན་སྐྱེས་ཀྱི་མཁའ་འགྲོ་མ་ཐམས་ཅད་གཅིག་ཏུ་བསྡུས་པའི་ངོ་བོ་དེ་ཡང་གུ་རུ་རིན་པོ་ཆེ་རེད་གསུང་གི་ཡོད་རེད། ད་དེ་ནང་ལྟར་དུ་འགྲེལ་བཤད་རེད། གསང་བ་ལྟར་དུ་འགྲེལ་བཤད་ཞུས་པ་ན་སྐུ་གསུམ་གྱི་ནང་ནས་སྤྲུལ་པའི་སྐུ་དེ་བསྟན་གྱི་ཡོད་རེད། ད་སྤྲུལ་པའི་སྐུ་ཟེར་དེ། དེ་ནས་ད་ང་རང་ཚོས་ད་ཆོས་ཡག་པོ་བྱེད་མཁན། སོ་སོ་ཡང་ཡང་དག་པའི་ལམ་ལ་འགྲོ་ཐུབ་མཁན། མི་གཞན་དག་ཡང་ཡང་དག་པའི་ལམ་ཁ་ལ་ཁྲིད་ཐུབ་མཁན་ཅིག་ཡོད་སོང་བ་ན་ད་དེར་སྤྲུལ་པའི་སྐུ་ཟེར་ན་སྤྲུལ་སྐུ་གི་མཚན་ཡོད་ན་འདྲ་མེད་ན་འདྲ་དེ་ལ་སྤྲུལ་སྐུ་ཟེར་ལབ་བཞག་ན་འགྲིག་གི་ཡོད་རེད། དེ་ནས་ཡིན་དུས་སྐབས་སུ་དེ་ནས་ད་ང་རང་ཚོ་ལ་ཆོས་སྐུ་དང་ལོངས་སྐུ་གཉིས་དངོས་སུ་མཇལ་ཡས་ཀྱི་སྐལ་བ་ཡོད་མ་རེད། ང་རང་ཚོ་གསོལ་འདེབས་སྤེལ་ཁོམ་མེད་དུས་སྐབས་སུ་ཆོས་སྐུ་དང་ལོངས་སྐུ་གཉིས་དངོས་སུ་མཇལ་གྱི་ཡོད་མ་རེད། ད་ང་རང་ཚོ་ལ་དངོས་སུ་མཇལ་ཡས་ཡོད་པ་དེ་སྤྲུལ་པའི་སྐུ་དེ་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་ཆོས་སྒྲུབ་དུས་དཀའ་ངལ་ག་འདྲ་འདྲ་བོ་ཞིག་ཆགས་པ་ཡིན་ན་ཡང་སོ་སོ་གི་མཇལ་ཡས་ཡོད་པའི་བླ་མ་དགེ་འདུན་ད་སུ་འདྲ་ཞིག་ཡིན་ན་ཡང་ད་དེ་དག་ཐམས་ཅད་ལ་སོ་སོས་བཀའ་སློབ་ལམ་སྟོན་ཞུས་པ་ཡིན་ན་སོ་སོའི་དཀའ་ངལ་དེ་ཕར་སེལ་ཐུབ་ཀྱི་རེད་བ། དེ་ཡིན་དུས་སྐབས་སུ་དེ་ནས་ད་གསང་བ་ལྟར་དུ་བྱས་པ་ཡིན་ན་དེ་ནས་ད་འཇིག་རྟེན་ཁམས་ནས་དེ་ནས་ད་འདས་མ་འོངས་ད་ལྟ་དུས་གསུམ་གྱི་སྤྲུལ་པའི་སྐུ་ག་ཚོད་འདྲ་བོ་ཞིག་ཡོད་པ་ན་ཇི་སྙེད་ཅིག་ཡོད་པ་ད་དེ་དག་ཐམས་ཅད་ཡང་ད་གཅིག་ཏུ་བསྡུས་པའི་ངོ་བོ་དེ་གུ་རུ་རིན་པོ་ཆེ་རེད་ཟེར་དེ་འདྲའི་གསུང་གི་ཡོད་རེད། དེ་ནས་ཚིག་རྐང་བཞི་པ་དེ་ད་གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར་འདུག་དེ་ཡིན་དུས་སྐབས་སུ་ད་དེ་འདྲ་བའི་མཆོག་གསུམ་ཀུན་འདུས་རྩ་གསུམ་ཀུན་འདུས་སྐུ་གསུམ་ཀུན་འདུས་གུ་རུ་རིན་པོ་ཆེ་ཁྱེད་ལ་ད་བདག་ང་རང་གསོལ་བ་འདེབས་མཁན་སུ་དང་སུ་ཡིན་ན་ཡང་ད་དེ་ང་རང་གི་གསོལ་བ་སྙིང་ཐག་པ་ནས་གསོལ་བ་འདེབས་ཀྱི་ཡིན་ཟེར། ད་ཁྱེད་རང་གིས་ང་ལ་བྱིན་རླབས་གནང་རོགས་གྱིས་ཟེར་ཡོད་རེད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ་ཟེར། ད་དེ་ནས་བྱིན་རླབས་ག་རེ་གནང་དགོས་རེད་ཟེར་ན་དེ་ནས་ཚིག་རྐང་དྲུག་པ་ལ་ཕྱི་ནང་གསང་བའི་བར་ཆད་ཞི་བ་དང་ཟེར་གྱི་འདུག་ཕྱི་དང་ནང་དང་གསང་བའི་བར་ཆད་ཚང་མ་ཞི་བ། བར་ཆད་ཚང་མ་མེད་པར་ཆགས་པ་ད་དེ་འདྲ་གི་བྱིན་རླབས་གནང་རོགས་གྱིས་ཟེར་གྱི་ཡོད་རེད། ད་དང་པོ་ད་ཕྱིའི་བར་ཆད་ཟེར་དུས་ག་རེ་རེད། ཕྱིའི་བར་ཆད་ཟེར་དུས་ད་ས་ཡོམ་རྒྱག་ཡས་འདྲ་བོ་དང་ཆུ་ལོག་སླེབས་ཡས་འདྲ་བོ་དང་དེ་ག་ནང་བཞིན་གྱི་མེ་ཡི་གནོད་སྐྱོན་ལ་སོགས་པ་མདོར་ན་འབྱུང་བ་བཞི་ཡི་གནོད་སྐྱོན་དེ་ག་ནང་བཞིན་གྱི་འཇིགས་པ་8་དང་16་ལ་སོགས་པ་ད་དེ་ཚོ་ཚང་མ་ཕྱིའི་བར་ཆད་ཆགས་བསྡད་ཡོད་རེད། ད་ནང་གི་བར་ཆད་ཟེར་དེ་ག་རེ་རེད་ཟེར་ན་སོ་སོ་གི་གཟུགས་པོ་ལ་དེ་ནི་ད་རླུང་དང་མཁྲིས་པ་བད་ཀན་ལ་སོགས་པ་དེ་ལ་བརྟེན་ནས་ན་ཚ་དེ་ནས་ད་ནད་རིགས་404་ལ་སོགས་པ་ད་ནད་ཀྱི་རིགས་འདྲ་མི་འདྲ་གཟུགས་པོ་སོ་སོ་ལ་ཕོག་ཡས་རེད། ད་དེ་ཚོ་ནང་གི་བར་ཆད་ཆགས་བསྡད་ཡོད་རེད། ད་གསང་བའི་བར་ཆད་ཟེར་དེ་སོ་སོ་གི་རྒྱུད་ལ་ཡོད་པའི་དེ་ནས་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་ད་དེ་ནས་ཉོན་མོངས་པའི་རིགས་སུ་གྱུར་པ་ད་དེ་ཚོ་ད་གསང་བའི་བར་ཆད་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་ཕྱི་ནང་གསང་བའི་བར་ཆད་ཐམས་ཅད་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་གྱི་ཡོད་རེད། ད་དེ་བར་ཆད་ལམ་སེལ་དུད་པ་རེད་ཟེར་ཏེ་ད་བར་ཆད་ལམ་སེལ་དུད་པ་དེ་དེ་རེད། ད་དེ་ནས་ད་དེ་ཙམ་མ་རེད། ད་ཕྱི་ནང་གསང་བའི་བར་ཆད་ཞི་བ་ཙམ་མ་ཡིན་པར་ད་ད་དུང་ཚིག་རྐང་དྲུག་པ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་བསམ་པ་ལྷུན་གྱིས་གྲུབ་པར་ཡང་བྱིན་གྱིས་བརླབ་ཏུ་གསོལ་ཟེར་གྱི་ཡོད་རེད། ནད་གདོན་བར་ཆད་ལ་སོགས་པ་བར་ཆད་ཞི་བ་ཙམ་མ་ཡིན་པ་ད་དུང་སོ་སོ་གི་སེམས་ནང་ན་ཡོད་པའི་རེ་བ་འདོད་པ་བསམ་པའི་དོན་ག་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་ཀྱང་ད་ཆ་ཚང་བ་ཅིག་འགྲུབ་ཡས་ཀྱི་དེ་ནས་དངོས་གྲུབ་སྩལ་རོགས་གྱིས། བྱིན་གྱིས་བརླབ་རོགས་གྱིས་ཟེར་གྱི་རེད། ད་སོ་སོའི་སེམས་ནང་ནས་དེ་ནས་རེ་བ་དང་བསམ་དོན་ཟེར་ཏེ་གནས་སྐབས་ཀྱི་སོ་སོའི་བསམ་དོན་ག་རེ་ཡོད་ཟེར་ན། ད་ཅིག་ཁོ་ར་ཚེ་རིང་པོ་ཆགས་ཡས། ནད་ན་ཚ་མེད་པ་ཆགས་ཡས། རྒྱུ་དཔལ་འབྱོར་ཕྱུག་པོ་ཆགས་ཡས། ཐོབ་གོ་ས་ཆེན་པོ་ཆགས་ཡས། སྐད་གྲགས་ཆེན་པོ་ཆགས་ཡས། འཁོར་སློབ་མ་མང་པོ་ཡོང་ཡས་ལ་སོགས་པ་ད་དེ་འདྲའི་གི་བསམ་དོན་ཡོད་ཆོག་གི་རེད་བ། དེ་ཚོ་ཚང་མ་འགྲུབ་པར་ཤོག་ཟེར། ད་དེ་འདྲ་བྱིན་གྱིས་བརླབ་རོགས་གྱིས་ཟེར་གྱི་ཡོད་རེད། ད་མཐར་ཐུག་ལ་བསམ་བློ་བཏང་ན་ང་རང་ཚོ་ནང་པ་སངས་རྒྱས་དང་ལྷག་པར་དུ་ཐེག་པ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ད་མཐར་ཐུག་གི་དམིགས་ཡུལ་ངོ་མ་དེ་རེ་བ་ངོ་མ་དེ་སངས་རྒྱས་ཡས་དེ་རེད་བ། དེ་ཡིན་དུས་སྐབས་སུ་དེ་ནས་ད་མཐར་ཐུག་དེ་ད་སངས་རྒྱས་ཡས། འོ་ད་དེ་འདྲའི་གི་ད་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ད་གུ་རུ་རིན་པོ་ཆེ་ཁྱེད་ཀྱིས་བདག་ལ་ད་གནང་རོགས་གྱིས་ཟེར། སྩལ་རོགས་གྱིས་ཟེར། འོ་དེ་འདྲའི་བྱས་ནས་གསོལ་བ་འདེབས་ཀྱི་ཡོད་རེད། ད་འདི་ད་གསོལ་འདེབས་བསམ་པ་ལྷུན་གྲུབ་དུད་པ་དེ་ཆགས་ཡོད་རེད། དེ་ཡིན་དུས་སྐབས་སུ་འདི། གསོལ་འདེབས་དུས་གསུམ་སངས་རྒྱས་དེ་གསོལ་འདེབས་བར་ཆད་ལམ་སེལ་དང་གསོལ་འདེབས་བསམ་པ་ལྷུན་གྲུབ་དུད་པ་རེད་ཟེར་དགོས་རྒྱུ་མཚན་དེ་དེ་འདྲའི་འདྲ་བོ་ཞིག་རེད། འོ་དེ་འདྲ་ཅིག་ཡིན། ད་འགྲེལ་བཤད་འདྲ་བོ་མདོར་བསྡུས་ཙམ་ཅིག་ཞུས་པ་ཡིན། བཀའ་དྲིན་ཆེ།